འཛིན་གྲྭ་10པའི་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་སློབ་ཚན་དབུ་འཛུགས་མ་ཞུས་པའི་སྔོན་ལ། ག་རེ་གནང་དགོས་ཡ་ག་རེ་ཡོད་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་མདུན་ལ་ཀློག་དེབ་དེ་ངེས་པར་དུ་དགོས་ཀྱི་རེད། ཀློག་དེབ་ཀྱི་སློབ་ཚན་བརྩིས་པ་ཡིན་ན། དེ་རིང་སློབ་ཚན་འདི་སློབ་ཚན་གཉིས་པ་རེད། དེ་ཕར་རྒྱབ་ལོགས་ལ་བྱུང་ཚན་འདི་སྟོན་ལབ་པའི་སྐབས་ལ་བྱུང་ཚན་འདི་སྟོན་རོགས་གནང་ཞུ་གི་ཡིན། དེ་ནས་སླར་ཡང་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ། བོད་ཡིག་བྲིས་པའི་སྐབས་ལ་ངེས་པར་དུ་སྣག་སྨྱུག་བེད་སྤྱོད་གནང་རོགས་གནང་། སྣག་སྨྱུག་བེད་སྤྱོད་གཏོང་བ་གང་ཞིག་ལ་བྲིས་པའི་སྐབས་ལ་གཟབ་གཟབ་བྱས་ནས་བྲིས་ནས་ཐིག་རེ་རེ་བཞག་ནས། གལ་སྲིད་བསླབ་དུས་སྐབས་ལ་ཚར་མ་སོང་ན་འཚབ་འཚབ་བྱས་ནས་མ་བྲིས་པ་བྱས་ནས་ཕར་ན་ཡང་བསྐྱར་ལྟ་ཡག་ཡོད་རེད་བ། བྱས་ལ་ཞུས་ན་འགྲིག་གི་རེད། ཡང་ཕར་ངས་དུས་ཚོད་གཉིས་སྐར་མ་20སྤྲད་ཡོད་རེད། དེ་ནང་ལ་མ་ཚར་བ་ཡིན་ན་སྟོང་པ་བཞག་སྟོང་པ་བཞག་ནས་འཛིན་གྲྭའི་དུས་ཚོད་ལ་འཛིན་ལས་གནང་རོགས་གནང་། འཛིན་ལས་གནང་གྲུབ་པའི་རྗེས་ལ་ངེས་པར་དུ་འཛིན་ལས་ཚུར་བཏང་ཡོང་བའི་སྐབས་ལ་སོ་སོའི་མིང་དེ་ངེས་པར་དུ་བཀོད་རོགས་གནང་ཞུ་གི་ཡིན། བྱས་ཙང་དེ་དང་ཞུ་བ་ཆབས་བྱས་ཏེ། ད་ད་ལྟ་བར་དུ་ང་ཚོ་ག་རེ་ཕྱིན་ཟེར་བ་ཡིན་ན། ཕྲད་རང་དབང་ཅན་དྲུག་གི་ནང་ནས་གསུམ་ཕྱིན་པ་རེད། ནི་སྒྲ། དང་སྒྲ། དེ་སྒྲ། ནི་སྒྲ་དེ་སློབ་ཚན་རེ་རེ་ལ་གཉིས་གཉིས་ཡོད་རེད། ད་སློབ་ཚན་རེ་རེ་ལ་གཉིས་གཉིས་བཞག་ནི་སྒྲ་དང་དང་སྒྲ་མཉམ་དུ་བཞག་ཡོད་རེད། དེ་སྒྲ་དང་གང་སྒྲ་མཉམ་དུ་བཞག་ཡོད་རེད། ད་ང་རང་ཚོ་བརྩིས་པའི་སྐབས་ཕྲད་རང་དབང་ཅན་དྲུག་གི་ནང་ནས་ཕྲད་རང་དབང་ཅན་དང་པོ་ནི་སྒྲ། དེ་ནས་དང་སྒྲ། དེ་སྒྲ་འགྲོ། དེ་རིང་བཞི་པ་དེ་གང་སྒྲ། དེ་རིང་ཕྲད་རང་དབང་ཅན་དྲུག་གི་ནང་ནས་བཞི་པ་དེ་གང་སྒྲ། ཡ་གང་སྒྲ་ཡང་ན་སྤྱི་སྒྲ། གང་སྒྲ་དང་གཅིག་པ་གཅིག་རྐྱང་རེད། གང་སྤྱི་སྒྲ་ཟེར་དུས་གང་ལ་སྤྱི། གང་སྒྲ་ཟེར་དུས་གང་ཞིག་ཡིན་ས་མང་པོ་ཞིག་འགྲོ་གི་འདུག་སྤྱི་སྒྲ་ཟེར་བའི་སྐབས་ལ་ཁོ་མང་པོ་ཅིག་སྤྱི་པ་ཟེར་དུས་མང་པོ་ཅིག་ཁྱབ་འགྲོ། འོ་གང་སྒྲའམ་སྤྱི་སྒྲ་ཟེར་ལབ་རེད། གང་སྒྲ་སྤྱི་སྒྲ་གཉིས་དོན་གཅིག་རེད། དམིགས་སུ་བཀར་ནས་གཅིག་ལ་མ་འགྲོ་བ་མང་པོ་ཅིག་ལ་ཁྱབ་འགྲོ་མཁན་ཅིག་ལ་གང་སྒྲ་ལབ་རེད། སྤྱི་སྒྲ་ཟེར་བ་ད་རང་རེད། དམིགས་སུ་བཀར་ནས་གཅིག་ལ་མ་འཇུག་པ་བྱས་ནས་མང་པོ་ཅིག་ལ་ཁྱབ་འགྲོ་མཁན་ཅིག་སྤྱི་སྒྲ་ཟེར། མདོར་བསྡུ་བ་ཡིན་ན་གང་སྒྲའམ་ཡང་ན་ལབ་རེད། གང་སྒྲའམ་སྤྱི་སྒྲ་ཟེར་བཤད་ཡ་ད། ད་གོང་དུ་ཞུས་པ་ནང་བཞིན་དང་པོ་ག་རེ་བཤད་ཟེར་ལབ་ཡོང་ན། ཀ་པ་དེ་ནང་ལ། གང་འདྲའི་ཕྲད་སྒྲུབ་ཚུལ། གང་ཟེར་དེ་གང་འདྲ་ཆགས་པ་རེད། གང་འདྲ་སྒྲུབ་པ་རེད། སྒྲུབ་ཚུལ། ཚིག་རྐང་གཉིས་འདུག་བ། གང་མིང་བརྗོད་པའི་དང་པོ་རུ། དང་པོ་ལ་ནི་གཉིས་པ་སྦྱར། ད་རྒན་ལགས་ཚིགས་བཅད་བྲིས། ད་ཁྱེད་རང་ཚོ་ཁ་སང་རྒན་ལགས་རྒན་རབ་རྒྱས་སློབ་ཁྲིད་གནང་ཡོད་རེད་བ། ཚིགས་བཅད་བྲིས་པའི་སྐབས་ལ་ངེས་པར་དུ་ཚིག་རྐང་གཅིག་ཡིན་པ། ཚིགས་བཅད་ཀྱི་ཚིག་རྐང་གཅིག་ཡིན་ན་རེད། གཉིས་ཡོད་ན་རེད། བཞི་ཡོད་ན་དེ་ཡིན་ད་ཤད་ངེས་པར་འཐེན་དགོས་རེད། ད་གང་མིང་བརྗོད་པའི་དང་པོ་རུ་ཤད་འཐེན་དགོས་རེད། དང་པོ་ལ་ནི་གཉིས་པ་སྦྱར་ཤད་འཐེན་དགོས་རེད། འོ་དེ་ཚིག་རྐང་གཉིས་དེ་གས་ག་རེ་བསྟན་པ་རེད་ཟེར་ལབ་པ་ཡིན་ན། གང་སྒྲ་གང་འདྲའི་ཕྲད་སྒྲུབ་ཚུལ་གྱི་རྩ་བ་བསྟན་པ་རེད། ད་དེའི་འགྲེལ་བཤད་དེ་འགྲེལ་བརྗོད་ཟེར་བ། འགྲེལ་བརྗོད་ནི། མིང་གང་ཡང་རུང་བའི་དང་པོ་རུ། དང་པོ་རུ། དང་པོ་ཡང་ན། དང་པོ་ཡང་ན་སྔོན་དུ། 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 རྗེས་འཇུག་གི་དང་པོ་ག་ལ། དང་པོ་ག་ར་བ། རྗེས་འཇུག་གི་དང་པོ་ག་ལ། ག་ཡིག་ལ། གཉིས་པ་ང་ཡིག་སྦྱར་བས། གཉིས་པ་ང་ཡིག་སྦྱར་བ་ལ་བརྟེན་ནས། སྦྱར་བས། སྦྱར་བ་ལ་བརྟེན་ནས། བ་ཟེར་བའི་ཡོད་ན་སྦྱར་བ་ལ་བརྟེན་ནས་ག་རེ་ཆགས་ཀྱི་ཟེར་ན་གང་འགྲུབ་པ་རེད་ཟེར་ལབ་རེད། ལས་སླ་པོ་འདུག་མིང་གང་ཡང་རུང་བའི་སྔོན་དུ་སྦྱར་ཆོག་པའི་སྦྱར་ན་འགྲིག་པའི་རྗེས་འཇུག་གི་དང་པོ་ག་ལ་གཉིས་པ་ང་སྦྱར་བས་གང་ཞིག་འགྲུབ་པ་ཡིན། ད་རང་ཚིག་ག་བྲིས་མ་ཐུབ་ཡོད་མ་རེད། མིང་ཚིག་གང་ཡང་རུང་བའི། མིང་གང་ཡང་རུང་བའི་སྔོན་དུ་སྦྱར་ན་སྦྱར་ཆོག་པའི་སྦྱར་ན་འགྲིག་པའི་སྦྱར་ན་འགྲིག་པའི་རྗེས་འཇུག་གི་དང་པོ་ག་ལ་རྗེས་འཇུག་གི་གཉིས་པ་ང་སྦྱར་བས་གང་ཞིག་འགྲུབ་པ་ཡིན། འོ། གང་འདྲའི་ཕྲད་སྒྲུབ་ཚུལ་བྲིས་ཟེར་ན་ཚིག་རྐང་གཉིས་བྲིས། ཚིག་རྐང་གཉིས་བྲིས་ནས་འགྲེལ་བཤད་དེ་འབྲི་དགོས་རེད། འོ་ན་དང་པོ་ཡང་དྲི་བ་གཞན་པ་བཏང་། དྲི་བ་ལོག་བཏང་སོང་ན། གང་འདྲ་སྒྲུབ་པའི་གང་འདྲའི་ཕྲད་སྒྲུབ་པའི་རྩ་བ་བྲིས་ཟེར་ན་གཉིས་དེ་བྲིས་འདུག་རེད། རྩ་བ་དང་མཉམ་དུ་འགྲེལ་བཤད་བྲིས་སོང་ན་དང་པོ་རྩ་བ་གཉིས་དེ་བྲིས། དེ་ནས་འགྲེལ་བཤད་བྲིས་ཡ་རེད། ཆགས་སོང་ཨ། དེ་ནས་ཁ་པ་དེ་གང་ཞེས་པའི་དོན་དང་དཔེར་བརྗོད། ད་གང་སྒྲ་བཤད་ཀྱི་ཡོད་རེད། གང་སྒྲ་ཡིན་ན་སྤྱི་སྒྲ་བཤད་ཀྱི་ཡོད་རེད། གང་ཟེར་དུས་ག་ལ་གཅིག་ལ་མི་འཇུག་པ་མང་པོ་ཅིག་ལ་ཁྱབ་འགྲོ་གི་ཅིག་འདུག་ཨ། ནི་གང་ཞེས་པའི་དོན་དང་དཔེར་བརྗོད་འདུག་ཨ། ད་གཟིགས་ཨ། གང་། དོན་གྱི་བྱེ་བྲག་དམིགས་སུ་མི་འཛིན་པ། བྱེ་བྲག་ཟེར་ན་གཅིག་རང་གཅིག་ལ། དམིགས་སུ་བཀར་ནས་གཅིག་རང་གཅིག་ལ་མིན། དམིགས་སུ་བཀར་ནས་བྱེ་བྲག་ཟེར་ན་གཅིག་ཟེར་བ་རེད། སྤྱི་ཟེར་ན་མང་པོ་ཟེར་བ་རེད། བྱེ་བྲག་ཟེར་ན་གཅིག་ལ་ལྕགས་ཐག་འདུག་ཨ། ནི་ས་པ་བཏགས་སྤ་ཡ་བཏགས་སྤྱ་གུ་སྤྱི་ཟེར་དེ་གི་ལྡོག་ཕྱོགས་ག་རེ། བ་ཡ་བཏགས་བྱ་འགྲེང་བུ་བྱེ། བ་ར་བཏགས་བྲ་ག་བྲག་རེད་འདུག་དོན་གྱི་བྱེ་བྲག་དམིགས་སུ་མི་འཛིན་པ། བྱེ་བྲག་གཅིག་ལ་དམིགས་སུ་བཀར་ནས་གཅིག་ལ་མི་འགྲོ་བ། དམིགས་སུ་བཀར་ནས་གཅིག་ལ་མི་འཛིན་པར། དོན་གྱི་བྱེ་བྲག་དམིགས་སུ་མི་འཛིན་པར་སྤྱི་ལ་ཁྱབ་པའི་འདུག་སྤྱི་ལ་ཁྱབ། སྤྱི་ལ་ཁྱབ་པའི། སྤྱི་ལ་འཇུག་པའི། སྤྱི་ལ་ཁྱབ་པའི། སྤྱི་ལ་འཇུག་པའི་བྲིས་འགྲིག་འདུག་རོ། སྤྱི་ལ་ཁྱབ་པའི་དོན་ཅན། དོན་ཅན་གྱི་སྒྲ་ཞིག་ལ་ཟེར་འདུག་གང་ག་རེ་ཟེར་ལབ་ན། དོན་གྱི་བྱེ་བྲག་དམིགས་སུ་བཀར་ནས་གཅིག་ལ་མ་འགྲོ་བ། གཅིག་ལ་ག་ས་དམིགས་སུ་བཀར་ནས་གཅིག་དམིགས་སུ་གཅིག་ལ་མི་འཛིན་པ། དམིགས་སུ་བཀར་ནས་གཅིག་ལ་ངོས་མ་འཛིན་པར། སྤྱི་ལ་ཁྱབ་པའི་དོན་ཅན། དོན་ཅན་གཅིག་ལ། དོན་སྟོན་མཁན་གཅིག་ལ། དོན་སྟོན་མཁན་གཅིག་ལ་ག་རེ་ཟེར་ན་སྤྱི་སྒྲ་ཟེར་དགོས་རེད་ལབ། དཔེར་ན། གང་ཞིག་འགྲེལ་བརྗོད་སྐབས་དོ་སྣང་བྱེད་དགོས། ཏག་ཏག་འདུག་ གང་ཤེས་ག་རེ་འགྲེལ་བཤད་ག་རེ་ཡིན་ན་རྒན་ལགས་ཀྱི་སློབ་ཚན་རྒྱ་ཆེན་པོ་རེད་བ། གང་ཡང་འགྲེལ་བཤད་རྒྱབ་སྲིད་པ་རེད། དེ་ལ་ཁྱེད་རང་དོ་སྣང་བྱེད་ཨ། སློབ་ཚན་མང་པོ་ཡོད་རེད་བ། སྤྱི་ཚོགས་རིག་གནས། ཚན་རིག་བོད་ཡིག་དབྱིན་ཇི་མང་པོ་གང་ཤེས་ག་རེ་འགྲེལ་བཤད་རྒྱབ་སོང་ན། སློབ་ཚན་མང་པོ་ཡོད་ཅིག་དངོས་སུ་གང་མི་འདུག་གང་ཤེས་ག་རེ་འགྲེལ་བཤད་རྒྱབ་པ་གང་ཤེས་འགྲེལ་བརྗོད་སྐབས་དོ་སྣང་བྱེད་དགོས། སློབ་ཕྲུག་ཁྱེད་རང་ཚོ་སློབ་ཚན་མང་པོ་ཡོད་རེད་བ། རྒན་ལགས་ཀྱི་སློབ་དེབ་མང་པོ་ཡོད་པ་ནས་གང་ཡང་རུང་བ་ག་རེ་ལ་འགྲེལ་བཤད་རྒྱབ་སོང་ན་ཡང་གང་ཤེས་ལ་འགྲེལ་བཤད་རྒྱབ་པ་ཡང་དོ་སྣང་བྱེད་ཨ་ལབ་རེད། ཡང་དཔེ་བརྗོད་གཉིས་པ་དེ། སློབ་སྦྱོང་ཡག་པོ་ཡོང་ཆེད། སློབ་སྦྱོང་ཡག་པོ་ཡོང་ཆེད་ཆ་རྐྱེན། མཐུན་རྐྱེན། ཆ་རྐྱེན་ཁར་མཐུན་རྐྱེན་ཡང་ན་ཆ་རྐྱེན། ཆ་རྐྱེན་དང་མཐུན་རྐྱེན་གཅིག་པ་རེད། མཐུན་རྐྱེན་མའོ་མཐའ་ཞབས་ཀྱུ་མཐུ་ན་མཐུན། ར་ཀ་བཏགས་མཐུན་རྐྱེན་གང་དག་ཚང་དགོས་སམ་རེད་བ། སློབ་ཚན་མང་པོ་ཡོད། སློབ་ཚན་དཔེ་མི་སྲིད་ཀྱི་ཡག་པོ་ཡོང་ཡག་ཆེད་སློབ་སྦྱོང་ཡག་པོ་སློབ་ཕྲུག་སློབ་གཉེར་བ་གཅིག་སློབ་གཉེར་བ་གཅིག་སློབ་སྦྱོང་ཡག་པོ་ཡོང་ཡག་གི་ཆེད་དུ་ཆ་རྐྱེན་མཐུན་རྐྱེན་གང་དག་ཟེར་འདུག་ག་ལ་མང་པོ་འཇུག་འདུག་ག་རེ་ག་རེ་ཚང་དགོས་རེད། གཅིག་ལབ་མི་འདུག་བ། གང་དག་ཟེར་མང་པོ་ཞིག་འདུག་ད་གང་དག་ཚང་དགོས་སམ་སོ་དེ། གང་ཞེས་པའི་གོ་དོན་དང་དེ་ལ་དཔེ་བརྗོད་གཉིས་བྲིས་འདུག་བ། ད་དཔེ་བརྗོད་འདི་གཅིག་གཅིག་ཡང་བྲིས་ཡོད་མ་རེད་ད། འདི་དང་འདྲ་བ་འདི་དང་འདི་ལ་དཔེ་བལྟས་ནས། འོ་འདི་ལ་དཔེ་བལྟས་ནས་དེ་དང་འདྲ་བོ་འདྲ་བོ་རང་རང་གི་དཔེ་བརྗོད་བྲིས་པའི་སྒང་ལ་དེ་རང་གི་འདི་ལ་དཔེ་བལྟས་ནས་དོན་དག་འདི་དོན་དག་ཚང་བ་གང་ཞིག་ལ་འདི་དང་གཅིག་པ་མིན་པ་བྱས་ནས་དཔེ་བལྟས་ནས་ཀྱང་དཔེ་བརྗོད་རྒྱག་ཐུབ་པ་བྱེད་དགོས་རེད། ད་དོན་དག་འདི་འདུག་བ། ད་གང་དེ། གང་དེ་གཙོ་བོ་དྲི་བ་དང་ཅི་ལ་འཇུག་པ་ཏག་ཏག་འདུག་བ། ད་མདོར་བསྡུས་ཤིག་མདོར་བསྡུས་མདོར་བསྡུ་ན་གང་དེ་གཙོ་བོ་ཅི་དང་ཅི་དོན་དག་གཙོ་བོ་དེ་ཅི་དང་། ག་ས་གཙོ་བོ་དེ་དྲི་བ་དང་དྲི་བ་དང་གང་དེ་དོན་དག་གཙོ་བོ་དེ་དྲི་བ་ལ་འགྲོ་གི་རེད། ཅི་ལ་འགྲོ་གི་རེད་ལབ་འདུག་གང་དེ་གཙོ་བོ་དྲི་བ་དང་ཅི་ལ་འཇུག་གོ་དེ་བཤད་ཡག་གི་ཆེད་དུ་རེད། མདོར་བསྡུ་བ་ཡིན་ན་གང་དེ་དོན་དག་གཙོ་བོ་ག་རེ་བསྟན་སོང་ན་དྲི་བ་ལ་འགྲོ་གི་ཡོད་རེད། ཅི་ལ་བྱེ་བྲག་དམིགས་སུ་བཀར་ནས་གཅིག་ལ་མ་འགྲོ་བ་བྱས་ནས་གཅིག་ལ་མ་འཇུག་པ་བྱས་ནས་མང་པོ་གཅིག་ལ་ཁྱབ་འགྲོ་གི་ཡོད་རེད། ཁྱབ་པ་ཅིག་འགྲོ་གི་ཡོད་རེད་ལབ་རེད། ད་འདི་བར་དུ་ག་རེ་ཚར་སོང་ལབ་ཡིན་ན། གང་སྒྲ་ཞེས་པའི་ཕྲད་སྒྲུབ་ཚུལ་དང་། གང་ཞེས་པའི་དོན་དེ་ལ་དཔེ་བརྗོད་གཉིས་གྲུབ་པ་རེད། ད་དེ་གཞུག་དེ་ལ་ག་པ་དེ་ལྟ་ཨ། གང་སྒྲ་དང་འདྲ་བའི་ཕྲད་ལྗོན་དབང་ནས་གསུངས་པ། གང་སྒྲ་དང་འདྲ་བའི་ཕྲད་ལེགས་བཤད་ལྗོན་དབང་ནས་གསུངས་པ། ད་སུམ་ཅུ་ནང་ལ་མ་མེད་པ་བྱས། ལེགས་བཤད་ལྗོན་དབང་ལེགས་བཤད་ལྗོན་དབང་དབྱངས་ཅན་གྲུབ་པ་དུ་བརྩམས་པ་རེད་བ། ལེགས་བཤད་ལྗོན་དབང་ག་རེ་སུམ་ཅུ་པའི་གི་མདོར་བསྡུས་རེད། སུམ་ཅུ་པའི་མི་སྲིད་རྒྱ་ཆེན་པོ་ཡོད་རེད། དེའི་གི་མདོར་བསྡུས་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་ག་རེ་བརྩམས་ཡོད་རེད། ལེགས་བཤད་ལྗོན་དབང་བརྩམས་ཡོད་རེད། ལེགས་བཤད་ལྗོན་དབང་ནང་ལ་ག་རེ་ཡོད་རེད། ང་ཚོ་ཡག་པོ་ཤེས་ཡག་གི་ཆེད་དུ་སུམ་ཅུ་པའི་ནང་ལ་མེད་པའི་གི་ཕྲད་མང་པོ་ཅིག་ཡང་ལེགས་བཤད་ལྗོན་དབང་ནང་ལ་ཡོད་རེད། འདི་དོ་གང་དག་དང་འདྲ་བའི་ཕྲད་ལྗོན་དབང་ལས་གསུངས་པ། ད་ལྟ། ཅི་ཅི་སུ་གང་ཅི་སྒྲ་དེ་ཚིགས་བཅད་རེད་ད། ཅི་ཅི་སུ་གང་ཅི་སྒྲ་དེ་ཤེས་རིང་དེ། ཞིག་སྟེ་ཀླན་སྒྲ་ཕྱིར་ལ་ཅི། རྙེད་སྲིད་ལྟར་ཞིང་སྐད་ལ་ཅི། སུ་ནི་གང་ཟག་གང་ཀུན་ལའོ། ཤོ་ལོ་ཀ་གཅིག་འདུག་བ། འདི་ག་རེ་བསྟན་པ་རེད། གང་སྒྲ་དང་འདྲ་བའི་ཕྲད་ལེགས་བཤད་ལྗོན་དབང་ནས་གསུངས་པའི་རྩ་བ་འདི་རེད། ད་ཅི་ཅི་སུ་གང་ཅི་སྒྲ་དེ་ཞིག་སྟེ་ཀླན་སྒྲ་ཕྱིར་ལ་ཅི། རྙེད་སྲིད་ལྟར་ཞིང་སུ་ནི་གང་ཟག་གང་ཀུན་ལའོ། ད་རེ་རེ་བྱས་འགྲེལ་བཤད་རྒྱག་གི་རེད་ད། རེ་རེ་ཅི་སྒྲ་ལ་ཞིག་འདུག་ད་ཏག་ཏག་འདུག་འདི་འདི་དང་། ས་པ་བཏགས་སྤྱི་སྒྲ་ས་པ་བཏགས་སྤ་ཡི་བཏགས་སྤྱ་གི་གུ་སྤྱི་ཅི་སྒྲ་ལ་ཞིག་ཡོད་རེད། སྤྱ་གི་གུ་སྤྱི་ས་ཞབས་ཀྱུ་སུ་ག་ང་གང་ཏག་ཏག་འདུག་ཅི་སྒྲ་ལ་ཞིག་ཡོད་རེད་ལ། སྤྱ་གི་གུ་སྤྱི། བྱ་གི་གུ་བྱི་ས་ཞབས་ཀྱུ་ག་ང་གང་དེ་སང་དེ། འདི་སྤྱ་གི་གུ་སྤྱི་དང་གཅིག་བྱས། བྱ་གི་གུ་བྱི་དང་གཉིས་བྱས། ས་ཞབས་ཀྱུ་སུ་དང་གསུམ་བྱས། ག་ས་འདི་ག་ང་གང་བཞི་དེ་དོན་དག་གཅིག་དམིགས་སུ་བཀར་ནས་གཅིག་ལ་མ་འགྲོ་གཅིག་ལ་མ་འགྲོ་བ་མང་པོ་གཅིག་ལ་ཁྱབ་འགྲོ་གི་ཡོད་པ་ལ་བརྟེན་ནས་འདི་ཚང་མ་གི་ཐུན་མིན་འདྲ་བོ་ཅན་ཅི་ཅི་སུ་གང་ཅི་ཅི་སུ་གང་ཅི་སྒྲ་གི་ཐུན་མིན་འདྲ་བོ་བྱས་ནས་གང་སྒྲ་ལབ་བཞག་ད། ཅི་སྒྲ་མ་ལབ་པ་བྱས་ནས་ཅི་སྒྲ་ལབ་ན་འགྲིག་གི་རེད་དེ། ཅི་སྒྲ་མ་ལབ་པ་བྱས་ནས་གང་སྒྲ་ལབ་ཡ། སྤྱ་གི་གུ་སྤྱི་དང་བྱ་གི་གུ་བྱི་དང་ས་ཞབས་ཀྱུ་སུ་ག་ང་གང་དེ་དོན་དག་གཅིག་པ་གཅིག་པ་བསྟན་གྱི་ཡོད་པ་ལ་བརྟེན་ནས་རེ་རེ་མར་ཁོ་གསུམ་གྱི་སྐུ་ཚབ་འདྲ་བོ་ལ་ཅི་སྒྲ་མ་ལབ་པ་བྱས་ནས་གང་སྒྲ་ལབ་བཞག་རེད། འོ་ཧ་གོ་ཞིག་མ་སོང་། ད་ཅི་འདུག་ཨ། ཅི་སྒྲ་ལ་ཞིག་སྤྱ་གི་གུ་སྤྱི། བྱ་གི་གུ་བྱི། ས་ཞབས་ཀྱུ་སུ་ག་ང་གང་། ས་པ་བཏགས་སྤ་ཡི་བཏགས་སྤྱ་གི་གུ་སྤྱི་དེ་འདི་ནོར་རྒྱུ་ཡོད་མ་རེད་ད། ས་པ་བཏགས་སྤ་ཡི་བཏགས་སྤྱ་གི་གུ་སྤྱི་སྤྱི་ལ་མང་པོ་ཅིག་ཁྱབ་ནས་སྤྱ་གི་གུ་སྤྱི་ཟེར་ཏེ་ང་ཚོ་ད་འདི་ག་ཅི་ཡིན་ནམ་ཟེར་ཏེ་ཚིག་ག་ས་འདི་གསལ་བྱེད་30་ནང་ནས་སྤྱ་གི་གུ་སྤྱི་ལ་གི་གུ་རྒྱབ་ཤེས་ར་བ། འོ་དེ་སྤྱ་གི་གུ་སྤྱི་ཅེས་ཡོད་ས། ཅི་ལ་ཅི་སྒྲ་ལ་ཚིག་གྲོགས་ལྔ་ཟེར། ཅི་སྒྲ་ལ་ཚིག་གྲོགས་ལྔ། ཅི་སྒྲ་ཁོ་རང་ལ་སྤྱ་གི་གུ་སྤྱི་ཁོ་རང་ལ་ཚིག་གི་རོགས་པ་ལྔ་ཡོད། ཚིག་གི་གྲོགས་པོ་ལྔ་ཡོད་རེད། ཚིག་གི་རོགས་པ་ལྔ་ཡོད་རེད་ལབ་པ་རེད། ད་ལྟ་འདི་ཕྱི་རོལ་ཅི་ཞིག་འདུག་གཅིག་བྱས། ཅི་ཞིག་དང་པོ་ཚིག་གྲོགས་དང་སྤྱ་གི་གུ་སྤྱི་ལ་ཚིག་གྲོགས་ཞ་གི་གུ་ཞིག་གི་རྒྱབ་པ་ཡིན་ན་ཅི་ཞིག་ཅ་ལག་དེ་ཅི་ཞིག་ཡིན་ནམ་ཏག་ཏག་འདུག་འདི་རྩ་བའི་ནང་དེ་དང་། ཅི་ཅི་སུ་གང་ཅི་སྒྲ་དེ་ཅི་སྒྲ་རེད་ལབ་རེད། ཞིག་འདི་ཀླན་སྒྲ་ཕྱིར་ལ་ཅི་ཟེར་ན་ཅི་ལ་ཚིག་གྲོགས་ལྔ། ཅི་ལ་ཚིག་གྲོགས་ལྔ་ཡོད་རེད་ལབ་རེད། རྙེད་སྲིད་ལྟར་ཞིང་སྐད་ལ་ཅི་ཟེར་ན་ཅི་ལ་ཚིག་གྲོགས་ལྔ་ཡོད་རེད་ལབ་རེད། ད་ལྟ་ཅི་ཚིག་གྲོགས་ལྔ་དེ་ཅི་ཞིག་འདུག་དང་པོ་ཅི་ཞིག་རེད། ཅ་ལག་འདི་ཅི་ཞིག་ཡིན་ནམ་ཏག་ཏག་འདུག་ཅ་ལག་འདི་ག་རེ་རེད། ད་གཉིས་པ་ཅི་སྟེ། ཅི་སྟེ། གཉིས་པ་ཅི་སྟེ་རེད། གཉིས་པ་ཅི་སྟེ། ཅི་སྟེ་མ་ཤེས་ན་གཞན་ལ་སྐད་ཅིག་གཞན་ལ་དྲིས་འདུག་གལ་ཏེ་ཟེར། ཅི་སྟེ་ཟེར་ན་གལ་ཏེ་ཁྱེད་རང་མ་ཤེས་པ་ཡིན་ན་ཁ་བཙུམ་ནས་མ་སྡོད། མི་གཞན་པ་ལ་སྐད་ཆ་དྲིས་ལབ་རེད། ཧ་གོ་བྱུང་མ་བྱུང་། ཅི་སྟེ་མ་ཤེས་ན་གཞན་ལ་སྐད་ཆ་དྲིས། ཅི་ལས། ཅ་གི་གུ་ཅི་གསུམ་པ་དེ། ཅ་གི་གུ་ཅི་ས་ལ་བཏགས་སླ་ད་སླས། དེབ་འདི་ཅི་ལས་བྲིས་སམ་ཟེར་འདུག་དེབ་འདི་ག་རེ་ཆེད་དུ་བྲིས་པ་རེད་ལབ་རེད། དེབ་འདི་ག་རེ་ཆེད་དུ་བྲིས་པ། ལས་ཟེར་ན་ཆེད་རེད་ད། ཁྱེད་རང་ཅི་ལས་སློབ་གྲྭ་ཡོང་ང་ཟེར་ན་གཅིག་པ་གཅིག་རྐྱང་རེད། ཅི་ཕྱིར་དང་ཅི་ལས་གཉིས་འདྲ་བོ་འདྲ་བོ་རེད། ཁྱེད་རང་ཅི་ཕྱིར་སློབ་གྲྭ་ཡོང་བ་ཡིན་ནམ། ཁྱེད་རང་ཅི་ལས་སློབ་གྲྭ་ཡོང་བ་ཡིན་ནམ་ཟེར་གྱི་རེད་བ། འོ་ཅི་ལས། དེབ་འདི་ཅི་ལས་བྲིས་སམ། དེབ་འདི་ག་རེ་ཆེད་དུ་བྲིས་པ་རེད་ལབ་རེད། ད་ཅི་འདྲ། ཅི་འདྲ་ཟེར། དོན་འདི་ཅི་འདྲ་ཡིན་ནམ། དོན་དག་འདི་ག་འདྲ། ཅི་འདྲ་ཟེར་ན་ག་འདྲ། དོན་དག་འདིའི་དོན་འདི་ག་འདྲ་རེད། དོན་འདི་ཅི་འདྲ་ཡིན་ནམ་ཟེར་འདུག་བ། ཅི་ཕྱིར། ཏག་ཏག་འདུག་བ། དེ་ཅི་ཕྱིར། སློབ་གྲྭ་ལ་ཅི་ཕྱིར་ཡོང་ངམ། ཁྱེད་རང་སློབ་གྲྭ་ལ་ཅི་ཕྱིར་ཡོང་ངམ། ཅི་ལས་དང་ཅི་ཕྱིར་དོན་དག་གཅིག་པ་རེད་བ་རེད། ཁྱེད་རང་ཅི་ལས་སློབ་གྲྭ་ཡོང་བ་ཡིན་ནམ། ཁྱེད་རང་ཅི་ཕྱིར་སློབ་གྲྭ་ཡོང་བ། ཅི་འདུག་ཅི་ལ་ཚིག་གྲོགས་ལྔ་འདུག་བ། ཅི་ཞིག་ཅི་སྟེ། ཅི་ལ་ཚིག་གྲོགས། ཅི་ལ་ཚིག་གྲོགས་ཞིག་བརྒྱབ་ན་ཅི་ཞིག་ཅི་ལ་ཚིག་གྲོགས་ས་ཏ་བཏགས་སྟ་འགྲེང་བུ་བརྒྱབ་ན་ཅི་སྟེ། ཅི་ལ་ཚིག་གྲོགས་ས་ལ་བཏགས་སླ་ད་སླས་བརྒྱབ་ན་ཅི་ལས། ཅི་ལ་ཚིག་གྲོགས་འའོ་ད་ར་བཏགས་འདྲ་གི་ཅི་འདྲ། ཅི་ལ་ཚིག་གྲོགས་ཕ་ཡ་བཏགས་ཕྱ་གི་གུ་ཕྱིར་བརྒྱབ་པ་ནི་ཅི་ཕྱིར། ཅི་ལས། ཅི་ཞིག་ཅི་ལས། ཅི་འདྲ། ཅི་ཕྱིར་རེད། འོ་དེ་ཅི་འདྲ་གི་ཚིག་གྲོགས་ལྔ་རེད། ད་ཕྱི་ལ་ཚིག་གྲོགས་ལྔ་ཡོད་བ་གང་འདི་དག་བསྙད་སྲིད་ལྟར་བཞིན་སྐད་ལ་གྱིས་ཟེར་འདུག་བསྙད་སྲིད་ལྟར་བཞིན་སྐད་ཟེར་དེ་ག་རེ་གི་ཚིག་གྲོགས། ཞིག་གི་ཚིག་གྲོགས་རེད་ལབ་རེད། ད་ཕྱི་ལ་ཚིག་གྲོགས་ལྔ། ཕྱི་ལ་ཚིག་གྲོགས་ལྔ། ཇི་སྙེད། ད་འདི་ངེས་པར་དུ་མགོ་ཚོས་བྱས། དོན་དག་ངེས་པར་དུ་མགོ་ཚོས་གནང་ཤོག་ཨ། དགོངས་དག་ཇི་སྙེད། ཇ་གི་གུ་ཇི་ས་ཉ་བཏགས་སྙ་འགྲེང་བུ་སྙེ་ད་སྙེད། ཇི་སྙེད་ཟེར་ན་མང་པོ་ཚང་མ། ཇ་གི་གུ་ཇི་ས་ཉ་བཏགས་སྙ་ད་སྙེད་ཟེར་བ་མང་པོ་གཅིག་ལ། ཇི་སྙེད་ད་ལྟ་སློབ་འདི་ལ་ལྟ་ཨ། ཁ་ས་མ་དཔེ་བརྗོད་ལ་ལྟ། སློབ་ཕྲུག་ཇི་སྙེད་ཡོད་པ་རྣམས་ཕེབས་ཤོག་ཟེར་འདུག་ཁྱེད་རང་འདི་འཛིན་གྲྭ་ནང་སློབ་ཕྲུག་ག་ཚད་ཡོད་པ་ཚང་མ་ཤོག་ཨ། བོད་མི་ཇི་སྙེད་ཡོད་པ་རྣམས་གོང་ས་མཆོག་གི་བཀའ་ལ་བརྩི་དགོས། སློབ་ཕྲུག་ཇི་སྙེད་ཡོད་པ་རྣམས་སློབ་སྦྱོང་ལ་དོ་སྣང་བྱེད་དགོས། ཇི་སྙེད་ཟེར་ན་མང་པོ་ག་ཚད་ཡོད་པ་ཐམས་ཅད་ཟེར་ལབ་པ། ཇི་སྙེད། ཇ་གི་གུ་ཇི་ས་ཉ་བཏགས་སྙ་ད་སྙེད། སློབ་ཕྲུག་ཇི་སྙེད་ཡོད་པ། སློབ་ཕྲུག་ག་ཚད་ཡོད་པ་རྣམས་ཕེབས་ཤོག་ཟེར། སློབ་ཕྲུག་ཇི་སྙེད་ཡོད་པ་རྣམས་སློབ་སྦྱོང་ལ་དོ་སྣང་བྱེད་དགོས། བོད་མི་ཇི་སྙེད་ཡོད་པ་རྣམས་གོང་ས་མཆོག་གི་བཀའ་ལ་བརྩི་དགོས་ཟེར། ཇི་སྙེད་ཟེར་དུས་ཀ་མང་པོ་འདུག་བ། ཇི་སྲིད། ཇ་གི་གུ་ཇི། ས་ར་བཏགས་སྲ་གི་གུ་སྲི་ད་སྲིད། ཇི་སྲིད། ཇི་སྲིད་བོད་རང་བཙན་མ་ཐོབ་བར་བོད་དོན་ལ་འབད་དགོས་འདུག་བ། ཇི་སྲིད་ཟེར་ན་དུས་ཚོད་སྟོན་གྱི་འདུག་བ། ཇི་སྲིད་དུས་ཚོད་སྟོན་གྱི་རེད། ཇི་སྲིད་བོད་རང་བཙན་མ་ཐོབ་བར་བོད་དོན་ལ་འབད་དགོས། བོད་ཀྱི་དོན་དག་ལ་ག་རེ་བྱེད་དགོས་ཡོད་ན་ཞི་བའི་ཐོག་ཞི་བའི་སྒང་ནས་འཚེ་མེད་ཞི་བའི་ལམ་ནས་འབད་བརྩོན་བྱེད་དགོས་རེད་ཟེར། འོ་འབའ་དང་འབད་འབད་དགོས་ལོ། ད་དང་དུ་གཅིག་དཔེ་བརྗོད་གཉིས་པ་བྲིས་པ། ཇི་སྲིད་མ་ཤེས་བར་འབད་བརྩོན་བྱེད། གཞན་པ་བྲིས་པ་ཡིན་ན། ཇི་སྲིད་མ་ཤེས་བར་སློབ་སྦྱོང་ལ་འབད་བརྩོན་བྱེད། དཔེ་བརྗོད་གཉིས་པ་ལབ་པ་དེ་ལབ་འགྲིག་འདུག་ཨ། ད་ཇི་སྙེད་ཀྱི་གཅིག་གི་ཇི་སྲིད་དང་གཉིས་ཀྱི་ཇི་ལྟར། ཇི་ལྟར་ཟེར་ན་ག་འདྲ་རེད། གནས་ཚུལ་དེ་རྟོགས་པར་ཇི་ལྟར་བྱ་དགོས་སམ་ཟེར། གནས་ཚུལ་དེ་རྟོགས་པ་ཟེར་ན་ཤེས་ཡག་གི་ཆེད་དུ། རྟོགས་པ་ཟེར་ན་ཤེས་ཡག་གི་ཆེད་དུ། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་དང་ཤ་འགྲེང་བུ་ཤེ་ས་གཉིས། ཤ་འགྲེང་བུ་ཤེ་ས་ཤེས་པ་གཉིས་དོན་གཅིག་རེད་བ། གནས་ཚུལ་རྟོགས་པའི་གནས་ཚུལ་དུ་རྟོགས་པ་སམ། གནས་ཚུལ་དེ་ཤེས་པར་ཇི་ལྟར་བྱ་དགོས་སམ། གནས་ཚུལ་དེ་ཤེས་ཡག་གི་ཆེད་དུ་ཐབས་ཤེས་ག་རེ་ག་འདྲ་བྱེད་དགོས་རེད་འདུག་གནས་ཚུལ་དེ་རྟོགས་པར་ཤེས། རྟོགས་པ་ཟེར་ན་རྟོགས་པའི་ཆེད་དུ། ཤེས་པའི་ཆེད་དུ་ཇི་ལྟར་བྱ་དགོས་སམ་ལབ་རེད། ད་ཇི་བཞིན། ཇི་བཞིན་ཟེར་ན་ད་གང་གསུངས་པ་ཇི་བཞིན་ལབ་ར། ཁོང་གིས་གསུངས་པ་ཇི་བཞིན་བྱེད་དགོས། གོང་ས་མཆོག་གིས་གསུངས་པ་ཇི་བཞིན་ལག་ལེན་བསྟར་དགོས། གོང་ས་མཆོག་གིས་གསུངས་པ་ཇི་བཞིན་ག་དུས་ནས་སེམས་བཟང་བྱེད་དགོས། གོང་ས་མཆོག་གིས་གསུངས་པ་ནང་བཞིན་ཡ་རབས་བཟང་སྤྱོད་དང་ལྡན་པར་བྱེད་དགོས་སོ། ཇི་བཞིན། གསུངས་པ་ཇི་བཞིན། གོང་ས་མཆོག་གིས་གསུངས་པ་ཇི་བཞིན། གོང་ས་མཆོག་གིས་གསུངས་པ་ཇི་བཞིན་ཡ་རབས་བཟང་སྤྱོད་ལ་གཙིགས་སུ་འཛིན་དགོས། གཙིགས་སུ་འཛིན་གལ་ཆེ་བརྩི་དགོས་རེད་ལབ་རེད། འོ་དེ་ཇི་བཞིན། ཇི་སྐད། ཇི་སྐད་ཟེར། མི་དེའི་མིང་ལ་ཇི་སྐད་ཟེར་རམ་འདུག་ག་འདྲ་ལབ་པར་ཇི་སྐད་ཟེར། ཁྱོད་ཀྱི་ཕ་ཡི་མིང་ལ་ཇི་སྐད་ཟེར། འགྲོ་བ་བཟང་པོ་རྣམ་ཐར་ཀློག་མྱོང་ཡོད་ན། ཁྱོད་ཀྱི་ཕ་ཡི་མིང་ལ་ཇི་སྐད་ཟེར། མ་ཡི་ག་ཚོད་ཡོད་ལུང་པ་གང་ནས་ཡིན་ས་ཇི་སྐད་ཟེར་བ་འདི་རེད། མི་དེའི་མིང་ལ་ཇི་སྐད་ཡིན་ནམ་ལབ་རེད། འདི་བར་དུ་ག་རེ་ཚར་བ་རེད། ཕ་གི་ནང་ལ་ལེགས་བཤད་15་ནང་ལ་ཅི་ཇི་གསུམ་ག་ཅི་འདྲ་སྟེ། ཞིག་འདི་ལན་འདྲ་ཕྱི་ལ་ཅི་ཞུ་ད་སྟབས་དོ་ཨ། ཇ་གི་གུ་ཇི་ལ་ཚིག་ཕྲད་ལྔ་འདུག་ཇ་གི་གུ་ཇི་ལ་ཚིག་གྲོགས་དང་པོ་དེ་ས་ཉ་བཏགས་སྙ་འགྲེང་བུ་སྙེ་ནས་བརྒྱབ་པ་ཡིན་ན་ཇི་སྙེད། ཇ་གི་གུ་ཇི་ལ་ཚིག་གྲོགས་གཉིས་པ། ས་ར་བཏགས་སྲ་གི་གུ་སྲི་ད་སྲིད་བརྒྱབ་ཇི་སྲིད། ཇ་གི་གུ་ཇི་ལ་ཚིག་གྲོགས་ལ་ཏ་བཏགས་ལྟ་ར་བཏགས་བརྒྱབ་ཇི་ལྟར། ཇ་གི་གུ་ཇི་ལ་ཚིག་གྲོགས་བོ་ཞ་གི་གུ་ཞི་ན་བཞིན་བརྒྱབ་པ་ཡིན་ན་ཇི་བཞིན། ཇ་གི་གུ་ཇི་ལ་ཚིག་གྲོགས་ས་ཀ་བཏགས་སྐ་ད་སྐད་བརྒྱབ་ན་ཇི་སྐད་སོ། ཇི་སྙེད་ཇི་སྲིད་ཇི་ལྟར་ཇི་བཞིན་ཇི་སྐད་གང་འདུག་ཇི་སྙེད། སྙན་སྲིད་ལྟར་ཞིང་སྐད་ལ་བརྗིད། སྙན་སྲིད་ལྟར་ཞིང་སྐད་བཞི་དེ་ལྔ་དེ་ག་ས་ལ་ཕྱིས་ཀྱི་ཚིག་གྲོགས་རེད་ཟེར་ལབ་རེད། ད་གང་དེ་ལ་ལྷག་སོང་། ཐ་མ་དེ་ལྷག་སོང་། སུ་ནི་གང་ཟག་གང་ཀུན་ལའོ་ཟེར་ལབ་རེད། ད་སྤྱི་སྒྲ་ལ་ལྔ། སྤྱི་སྒྲ་ལ་བཞི་ཡོད་པའི་ནང་ནས་ས་ཞབས་ཀྱུ་སུ་དེ་གང་ཟག་གང་ཟག་ཟེར་ན་སྲོག་ཡོད་པ་ལ། སྲོག་ཡོད་པ་ལ། མ་གཏོགས་སྲོག་ཡོད་པར་འགྲུབ་པ་དང་། ཁྱེད་རང་གང་ཟག་སྲོག་ཡོད་པར་འགྲུབ། ཁྱེད་རང་གང་ནས་ཡོང་བསམ་སྲོག་ཡོད་པ་མ་གཏོགས་ཅོག་ཙེ་ག་སེམས་མེད་བེམ་པོ་ཅིག་ལ་གང་ནས་ཡོང་སྲིད་མ་རེད་པ། འོ་དེ་སུ་ནི་གང་ཟག་ས་ཞབས་ཀྱུ་སུ་དེ་གང་ཟག་སྲོག་ཡོད་པར་འགྲུབ་ཀྱི་རེད། ཁྱེད་རང་གང་ནས་ཡོང་བསམ། དཔེ་འདི་དཔེ་བརྗོད་འདི་བྲིས་འདུག་ཨ། འདི། བུ་དེ་སུ་ཡིན་ནམ། འདུག་ཨ། བུ་དེ་སུ་ཡིན་ནམ། ཁྱེད་རང་གང་ནས་ཡོང་ཟེར་བ་ཁྱེད་རང་མ་ད། ཁྱེད་རང་གང་ནས་ཡོང་ངམ་འདུག་ཨ། ཁྱེད་རང་གང་ནས་ཡོང་ངམ་ཟེར། བུ་དེ་སུ་ཡིན་ཏག་ཏག་འདུག་ད་འདི། བུ་དེ་སུ་ཡིན་ནམ་ཟེར་དགོས། སུ་དེ་ག་བར་འགྲོ་ཟེར། གང་ཟག་འགྲོ་འདུག་སུ་ནི་གང་ཟག་སྲོག་ཡོད་པར་འགྲོ་གི་རེད་ལ། གང་ནས་ཡོང་ས་མ་རེད་ད། དགོངས་དོན་ཁ་འཁྲུག་རེད་ད། སུ་དེ་གང་ཟག་སྲོག་ཡོད་པར་འགྲོ་གི་རེད་ལ། ཏག་ཏག་འགྲོ་གི་འདུག་དེ། བུ་དེ་སུ་ཡིན་ནམ། ངས་སྐབས་རེ་ཀ་ཚིག་འཁྲུག་འགྲོ་གི་འདུག་དེ་ཁྱེད་རང་ཚོ་མ་ནོར་བྱས་ཤོག་ག་བ་ལེན་དང་མ་ནོར་ཨ་ལོ། སྐབས་རེ་ང་ཚིག་འདི་འཁྲུག་འགྲོ་གི་འདུག་གང་ནི་གང་ཟེར་ཚིག་ཐོན་སོང་། དེ་གང་འབྲེལ་བ་གང་ཡོད་མ་རེད་ད། བུ་དེ་སུ་ཡིན་ནམ། སུ་དེ་སྲོག་ཡོད་པར་འགྲོ་གི་རེད་ལབ་ར། གང་ཀུན་ལའོ། གང་ཀུན་ལ་ཟེར་དུས་གང་དེ་སྲོག་ཡོད་པ་དང་སྲོག་མེད་པ་གཉིས་ཆ་འགྲོ་གི་རེད་ལབ་ར། གང་དེ་ངས་ཅི་གང་ཟེར་ཚིག་ཐོན་དེ་མ་ཉན་ཨ། ག་རེ་ཉན་དགོས་རེད། ས་ཞབས་ཀྱུ་སུ་དེ་སྲོག་ཡོད་པ་ལ་འགྲོ་གི་རེད་ལབ་ར། བུ་དེ་སུ་ཡིན་ནམ་ཏག་ཏག་འདུག་ཨ། གང་དེ་སྲོག་ཡོད་པ་འདུག་གང་ནི་སྲོག་ལྡན་དང་སྲོག་མེད་གཉིས་ཀ་འདུག་ཏག་ཏག་འདུག་ཨ། ཁྱེད་རང་གང་ནས་ཡོང་ངམ། སྲོག་ཡོད་པ་འགྲོ་གི་འདུག་ཨ། ཁྱེད་རང་གང་ནས་ཡོང་ངམ། སྲོག་ཡོད་པ་ལ་འགྲོ་གི་འདུག་ཨ། དེ་ལྟར་སྲོག་མེད་པ་ལ་ཅ་ལག་དེ་གང་ཡིན་ནམ། ཏག་ཏག་འགྲོ། ངས་གང་ནས་ཅིག་འཁྲུག་འཁྲུག་བྱས་སོང་ན་དགོངས་དག་གང་ག་པ་སུ་དེ་སྲོག་ཡོད་པ་ལ་མ་གཏོགས་སྲོག་མེད་པ་འགྲོ་གི་མ་རེད་ད། ཡང་སྲོག་ཡོད་པ་བྱས་ན་འགྲིག་གི་རེད། ཁྱེད་རང་གི་ག་ས་འདི་སུ་ཡིན་ནམ་ཟེར་ན་ཡང་དངོས་པོ་ལ་བྱ་ཡག་འདུག་ཨ། འོ་དེ་མ་གཏོགས་སུ་ཁོ་རང་ག་ས་ལབ་པ་ཡིན་ན་གང་ཟག་སྲོག་ཡོད་པ་མ་འགྲོ་གི། སྲོག་ཡོད་པ་ལ་མ་གཏོགས་འགྲོ་གི་མ་རེད་ལབ་རེད། གང་དེ་སྲོག་ཡོད་པ་དང་སྲོག་ལྡན་དང་སྲོག་མེད་གཉིས་ཆ་འགྲོ་གི་རེད། ཁྱེད་རང་གང་ནས་ཡོང་ངམ་ཟེར་ན་སྲོག་ལྡན་ལ་འདུག་ཨ། ཅ་ལག་དེ་གང་ཡིན་ནམ། སུ་ནི་གང་ཟག་གང་ཀུན་ལའོ་ཟེར། སུ་ནི་གང་ཟག་སྲོག་ཡོད་འགྲོ་འགྲོ། གང་ཀུན་ལའོ་ཟེར་ན་ཀུན་ཟེར་ན་མང་ཚིག་རེད་བ། གཅིག་ལ་མང་ན་མང་ཚིག་རེད་བ། གང་དེ་སྲོག་ཡོད་པ་ལ་འགྲོ། སྲོག་མེད་པ་གཉིས་ཀ་འགྲོ་གི་རེད་ཟེར། ད་འདི་བར་དུ་ག་རེ་ཚར་བ་ཟེར་ལབ་པ་ཡིན་ན་ང་ཚོ་གང་སྒྲའི་སྐོར་དེ་ཚར་བ་རེད། གང་སྒྲ་ཁོ་རང་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། ལེགས་བཤད་ལྗོན་དབང་གི་རྩ་བ་ནས་ཕ་གི་གང་དག་དང་གང་དག་དང་འདྲ་བའི་ཚིག་ཕྲད་བཞི་དེ་ཁྱེར་ཡོང་ནས་དེ་ང་ཚོ་དུས་སུ་མང་པོ་ཆགས་པ་རེད། བྱས་ཙང་ཕ་གི་ཁྱེད་རང་ཚོ་རྒྱལ་བ་གི་བྱུང་སའི་ནང་ལ་ཡང་། ཁྱེད་རང་ཚོ་ཀློག་དེབ་རྒྱལ་བ་གི་བྱུང་སའི་ནང་ལ་ཡང་ག་རེ་སྤྲད་ཡོད་ཟེར་ལབ་པ་ཡིན་ན། འདི་ཕ་གི་ནང་ལ་ཅི་ལྟར་དང་འབྲེལ་བའི་གི་ག་ས་ཅི་ཞིག་ཅི་སྟེ་ཅི་སླད་ཅི་འདྲ་ཅི་ཕྱིར་ཇི་སྙེད་ཇི་སྲིད་ཇི་ལྟར་ཇི་བཞིན་ཇི་དུས་དང་ཕར་སྟོང་པ་གང་ཡང་ཅིག་ཡོད་རེད། དེ་ང་ཚོ་རྗེས་ལ་བྱུང་སའི་འཛིན་གྲྭའི་ནང་ལ་དྲི་བ་བཏང་བ་ཡིན་ན་རེད། ཁྱེད་རང་ཚོ་ལ་ཕ་གི་ནང་འཛིན་གྲྭའི་ནང་ལ་གང་སྤྲད་པ་ཡིན་ན་ཡང་སྦྱོང་བརྡར་བྱས་ཡོད་རེད། ད་ངས་གོང་དུ་ཞུས་པ་ནང་མ་མཁྱེན་པ་ཡོད་པ་ཡིན་ན། གསལ་པོ་མེད་པ་ཡིན་ན། མགྱོགས་དྲགས་པ་ལ་སོགས་པ་དང་མ་མཁྱེན་པ་ཡོད་པ་ཡིན་ན། ད་ཁྱེད་རང་ཚོ་ཕ་མ་ཁ་ཤས་བོད་ཡིག་གནས་ཚད་ཡག་པོ་ཡོད་པ་དེ་འདྲ་ཡོད་ཀྱི་རེད། འོ་དེ་ཚོ་ལ་སྐད་ཆ་དྲིས། ད་དུང་གསལ་པོ་ཆགས་མེད་པ་ཡིན་ན་ང་ལ་སྐད་ཆ་དྲི་རོགས་གནང་། ག་དུས་ཡིན་པ་ཡིན་ན་ངའི་ཁ་པར་ཁྱེད་རང་ཚོ་ངའི་ཁ་པར་ཨང་གྲངས་ཁྱེད་རང་ཚོ་ཡོད་པ་རེད་བ། བྱས་ཙང་མ་མཁྱེན་པ་ཡོད་ན་དོན་དག་མགོ་ཚོས་གནང་རོགས་གནང་། ཨོ་ནེ་ཚོ་བྱས་ན་ཕན་ཐོགས་ཡོད་མ་རེད། དཔེར་ན་ཁྱེད་རང་བློ་ལ་བྱང་གི་ཡོད་པ་ཡིན་ན་དོན་དག་ཤེས་པའི་ཐོག་ནས་བློ་ལ་བྱང་བ་ན་ལས་སླ་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཚང་མས་དོ་སྣང་གནང་། དྲ་རྒྱ་སྒང་ལ་དུས་ཚོད་ཆུ་ཚོད་གང་ཡོད་པ་དེ་གང་ཅི་འཛིན་གྲྭའི་ནང་ལ་ག་རེ་སྤྲད་པ་ཡིན་དེ་གནང་། ངེད་ཀྱིས་ད་འཛིན་གྲྭ་གྲུབ་པ་ཡིན་བསམ། འཛིན་གྲྭ་གྲུབ་པ་ཡིན་གསལ་བསྒྲགས་མ་བྱས་བར་དུ་ཁྱེད་ཚོ་ངེས་པར་དུ་ཕ་གི་ནང་ལ་འཛིན་གྲྭ་ནང་ལ་ངེས་པར་དུ་ཞུགས་རོགས་གནང་ཞུ་གི་ཡིན། དེ་ནི་ཚང་མ་ལ་འཚམས་འདྲི་ཡོད། ཐུགས་རྗེ་གནང་ཞུ་གི་ཡིན།